ཚིག་མཛོད་ཆེན་མོ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ད་ང་རང་ཚོ་བོད་གངས་ཅན་པ་དངོས་གནས་དྲང་གནས་ཅིག་ཆོས་དང་རིག་གཞུང་གི་ཐོག་ལ་ཧ་ལས་པའི་ཕྱུག་པོ་རེད་ད། དེ་སྔ་ང་རང་ཚོ་བོད་ལ་ཡོད་དུས་ཙང་ནས་དམིགས་བསལ་དོ་སྣང་ཟེར་མཁན་ཡོད་མ་རེད། ད་དེ་ནས་ཚུར་བཙན་བྱོལ་ལ་ཆེད་འདུག་སེ་སླེབས་དུས་ཙང་ནས་དངོས་གནས་དྲང་གནས་བོད་གངས་ཅན་གྱི་ང་ཚོ་ཆོས་དང་རིག་གཞུང་དེ་ཡི་དེ་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཡག་པོ་རེད་ཤག་ཡང་ཁོ་ཁ་ཡོད་ལག་ཡོད་ཀྱི་ཅིག་དཀོན་མཆོག་ལ་སྨོན་ལམ་རྒྱབ་བསྡད་གཅིག་པོ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡ་ཞི་བདེ་གང་འདྲ་བཟོ་དགོས་ཀྱི་ཡོད་པ། ཞི་བདེ་དེ་ཕར་ཨེ་ནི་ཁོང་ཁྲོས་དཀྲུག་མ་ཐུབ་ཡ། རེད་ད། ཁོང་ཁྲོ་དང་ཕྲག་དོག་དང་དེ་འདྲས་ཀྱིས་དཀྲུག་མ་ཐུབ་པ། དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་རྒྱུན་ཆགས་ལ་འདུག་བསྡད་ཐུབ་ཡ་ཅིག་གི། ད་དེ་ལྟ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དཔེ་རིག་གཞུང་གི་དཔེ་གཙོ་བོ་དེ་རེད་ཤག་ད་སྐྱེ་བ་སྔ་ཕྱི་དང་དེ་ཚོའི་གྲས་དེ་ཡང་གཏམ་རབ་དགུ་རེ་ཞིག་རེད། གང་ལྟར་ཁ་ཡོད་ལག་ཡོད་མི་ཚེ་ད་གའི་ནང་ལ་སེམས་སྐྱིད་པ་ཡོང་ཡ་ཅིག་བག་ཕེབས་པ་ཡོང་ཡ་ཅིག་དེ་ཏན་ཏན་ཕན་གྱི་འདུག་ག་དེ་ལ་ང་རང་སྒེར་ཆ་བཞག་ན་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། ཨེ་ནི་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་སློབ་སྦྱོང་གང་ལ་གང་འཚམ་བྱས་ཡོད་རེད། ཨེ་དེ་རིང་ཁ་སང་དེ་རྒྱ་གར་ལ་ཡ་ཉིན་རེ་བཞིན་དུ་ཞོགས་ཀས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་འདྲ་བྱེད་བསྡད་ཀྱི་ཡོད། དེ་གིས་ཏན་ཏན་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གིས་བཀྲ་མི་ཤིས་པའི་གནས་ཚུལ་ག་འདྲ་བྱུང་བ་ཡིན་ན་ཡང་ཁོ་གང་ལྟར་ཅིག་གི་སེམས་ལ་ཡ་བའི་ཞི་བདེ་བས་རྒྱུན་དུ་གནས་ཐུབ་ཡག་ཅིག་གི་ཆ་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ད་ལྟ་ཚིག་མཛོད་ཆེན་མོ་ཨོ་དེ། པར་པ་ག་ཏོ། ཁྱེད་རང་དེ་ཤོག་བྱས་ཙང་ང་ཚོ་བོད་ཀྱི་རིག་གཞུང་འདི་མིའི་སེམས་ལ་ཡ་ཁ་ཡོད་ལག་ཡོད་ཅིག་གི་སེམས་ལ་ཞི་བདེ་སྤྲད་ཐུབ་འདུག་བ། འདི་རྩ་ཆེན་པོ་ཞིག་རེད། མི་སེམས་ཀྱི་ཞི་བདེ་འདོད་མཁན་ང་ཚོ་མི་ཚང་མ་ལོག་ཡོད་རེད། ལྷག་པར་དུ་ཆོས་ལ་དད་པ་ཡོད་མཁན་ཚང་མ་ལོག་གིས་ཅིག་གི་སེམས་ལ་ཞི་བདེ་ཡོད་དོན་དག་ལ་ཅིག་གི་སྨོན་ལམ་རྒྱབ་བསྡད་ཡ་རེད། ང་ཚོས་དེ་འདྲའི་སྨོན་ལམ་རྒྱབ་ནས་བསྡད་མ་དགོས། སེམས་ལ་སྦྱོང་བརྡར་བྱས་ནས། ཨེ་ནི། དཔེར་ན་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི། དགྲ་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད། དགྲ་ལ་བརྟེན་ནས་བཟོད་པ་སྒོམ་ཡག་སྙིང་སྟོབས་སྐྱེ་ཡག་དེ་འདྲ་གི་ཕན་ཐོགས་ཡོད་རེད་གསུང་གི་འདུག་བ། དེ་དངོས་གནས་བདེན་པར་ལྟ། བྱས་ཙང་ཁོ་བསམ་ཤེས་ན་སྣང་སྲིད་མཐའ་དག་གཉེན་ལ་ཤར་ཡག་ཅིག་དེ་ཆོས་ཕྱོགས་ཐོག་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་ང་རང་ཚོ་བོད་ཀྱི་རིག་གཞུང་ཅིག་ལོ་སྟོང་ཕྲག་གི་རིང་ལ་ཡ་ང་ཚོས་ད་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ། ཡང་སྒོས་ནཱ་ལེནྡྲའི་མཁས་པའི་དབང་པོ་རིམ་པར་བྱུང་བ་དེ་ཡི་དེ་གི་གཞུང་ལ་བརྟེན་ནས་ཨེ་ནི་ང་ཚོའི་སེམས་ཀྱི་རྣམ་གཞག་ག་འདྲ་ཡིན་པ། ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ང་ཚོ་ཞིབ་ཞིབ་ཚགས་པོ་ཤེས་ཀྱི་འདུག་བ། དཔེར་ང་ཆ་བཞག་ན་དཔེ་ཆུང་ཆུང་སྒང་ལས་ཨེ་ནི་བསྡུས་གྲྭ། རིགས་ལམ་ཆུང་ངུ། རིགས་ལམ་འབྲིང་། རིགས་ལམ་ཆེན་མོ། དེ་ནས་ཨེ་ནི་བློ་རིག་བལྟས་ནས། གང་ལྟར་སེམས་སེམས་བྱུང་གི་རྣམ་གཞག་དེ་རེད་བྱས། ཨེ་ནི་སེམས་བྱུང་51། ད་དེ་གི་དེ་བོད་ཀྱི་སློབ་སྦྱོང་བྱས་ནས་རྒྱུས་ཡོད་རུ་ཆགས་བསྡད་དུས། ད་ཅིག་ཁོང་ཁྲོ་ཟ་ཡག་བཟོ་འདྲ། འཇིགས་སྣང་ཡོང་ཡག་བཟོ་འདྲ། རེ་དོགས་ལུ་གུ་རྒྱུད་ཀྱི་གཅིག་ནས་ཡོང་དུས་ཙང་ནས་དེ་འདྲའི་གི་བསམ་བློ་གཏོང་ཡག་དེ་གི་དེ་གི་ཞེ་པོ་ཅིག་ཕན་ཐོགས་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་རིག་གཞུང་། ཆོས་ཆོས་རེད། ཅིག་བསམ་བློ་གཏོང་སྟངས་ཀྱི་སེམས་ཁམས་རིག་པ། དེ་ཡི་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་ང་རང་ཚོ་ཚང་མ་ལོག་ཁ་ནས་དཔེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་དེ་ སེམས་ཀྱི་རྒྱུད་ཞི་བདེ་བཟོས་ནས་ཨེ་ནི་ཞི་བདེ་བཟོ་གི་རེད་མ་གཏོགས། སེམས་ལ་ཁོང་ཁྲོ་དང་ང་རྒྱལ་གྱིས་དཔེ་བཅིངས་བྱས་ཨེ་ནི་ཞི་བདེ་ཟེར་དེ་ཚིག་སྐམ་པོ་གྱུར་པ་དང་། ད་ང་ཚོ་ཞི་བདེ་ཟེར་དེ་མགོ་ཐོག་ར་སེམས་ཀྱི་ནང་ལོགས་ལ་ཡ་ཡོང་ཡ་ཞིག་ད་རྒྱ་གར་གྱི་ཕ་མེས་ནས་ཨེ་ནི་ག་ས། ད་ངས་ཚིག་དེ་དྲན་གྱི་མི་འདུག་ག་ས་རྒྱ་གར་ནམ་རྒྱུན་འདི་བྱམས་པ་དང་སྙིང་རྗེ་ས་ག་ས་སྙིང་རྗེ་ག་ས་ཀ་རུ་ན། ཀ་རུ་ན། ཨེ་ནི། དེ་འཚེ་བ་མེད་པ། རྒྱ་གར་གྱི་རིག་གཞུང་། ང་ཚོ་བོད་ལ་ཡ། སྔོན་གྱི་བོད་ཀྱི་དགོངས་པ་བཞེས་མཁན་ཚོས་བསམ་བློ་བཏང་ནས་ཨེ་ནི་རྒྱ་ནག་གི་རིག་གཞུང་ནས་ག་རེ་བཞེས་ཡག་འདུག་ག་རྒྱ་གར་གྱི་རིག་གཞུང་ནས་ག་རེ་བཞེས་ཡག་འདུག་ག་ཨེ་ནི། ཀ་ཤི་མིར་དུ་བ་ནས་བྱས་ནས་ཁ་ཆེ་འབྲེལ་བ་ཡོད་རེད། ལྷ་ས་ལ་ཁ་ཆེ་ཚོང་པ་མང་པོ་ཡོད་རེད། བྱས་ཙང་ང་ད་དེ་ཚོའི་གཅིག་གི་རིང་ལུགས་འདྲ་མི་འདྲ་ཡོད་པ་དེ་ཚོའི་ནང་ལོགས་ནས་ལེགས་ཆ་རུ་འདུག་སེ་ང་ཚོ་ཚུར་གླེང་ཡོང་དུས། ཨོ་ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ཅིག་ག་ད་དངོས་ཡོད་གནས་ཚུལ་ལ་འདུག་ཞིབ་འཇུག་བྱས་ནས། དེའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་དེ་ཚུར་བླངས། དེ་འདྲ་གི་མེད་མཁན་ཚོ་མི་སྐྱབས་སུ་མཆི་བྱས་ནས་བཏང་སྙོམས་བྱས་འདུག་བཞག་བཞག་ཞིག་དེ་ཡག་པོ་འདུག་བ། ད་ལྟ་ང་རང་ཆ་བཞག་ནས་བོད་ཀྱི་རིག་གཞུང་ལ་སྦྱངས་པའི་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཅིག་སོ་སོའི་ལུང་པ་བྲལ། ང་ཚོ་བཙན་བྱོལ་ལ་སླེབས་པའི་དཀའ་ངལ་མང་པོ་ཅིག་འདུག་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཀྱི་ཞི་བདེ་འདི་དཀྲུག་ཐུབ་ཀྱི་མི་འདུག་བ། སེམས་ཀྱི་ཞི་བདེ་འདུག་བསྡད་ཐུབ་ཀྱི་འདུག་བ། ད་དེ་ཡིན་དེ་ང་ཚོ་བོད་པའི་རིག་གཞུང་རེད། སྐྱེ་བ་སྔ་ཕྱིའི་སྐད་ཆ་གང་མེད། ད་གའི་མི་ཚེ་ད་ལོ་དང་ཟླ་བ་ཉིན་ཞག་ཅིག་སེམས་འདུག་སེ་དཔེ་ཞི་བདེ་བྱས་ནས་བསྡད་ཐུབ་ཡག་ཅིག་དེ་ཚང་མ་ལོག་ལ་དགོས་ཡ་རེད་བ། སེམས་ཀྱི་ཞི་བདེ་ཡོང་ཡག་གི་དོན་དག་ལ་ཡ་རིལ་བུ་ཟ་ཡག་དེ་འདྲ་ཡོང་གི་ཡོད་རེད་བ། ང་ཚོ་དེ་འདྲ་བྱེད་དགོས་མི་འདུག་བ། ག་ད་བསམ་བློ་གཏོང་སྟངས་ཀྱི་ཐོག་ནས་འདུག་སེམས་ཞི་བདེ་ཉར་ཡག་ཅིག་དེ་ང་ཚོ་བོད་པའི་རིག་གཞུང་རེད། བོད་པའི་གོམས་གཤིས་རེད། ལོ་འདིའི་རིང་ལ་ང་ཚོ་བཙན་བྱོལ་ཆགས་ནས་འདི་དེ་ང་ཚོ་བདག་པོ་རྒྱབ་བསྡད་ཀྱི་ཡོད་རེད། དེར་ད་ག་ཁྱེད་རང་ཚོ་ད་བོད་རིགས་མང་པོ་ཞིག་འདུག་ཨ་ནི་སོ་སོའི་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཁ་འདོན་དགེ་སྦྱོར་བྱས་ཏེ་སོ་སོ་སྒེར་གྱི་གནས་ཚུལ་རེད། ང་ཚོ་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་ད་ཞི་བདེ་ཟེར་དེ་ག་འདྲ་བྱས་ནས་ད་སྒྲུབ་དགོས་ཀྱི་ཡོད་མེད་དེ་ཡིན་ཏེ། ང་ཚོ་སྤྱི་ཡོངས་ཀྱི་ཆ་ནས་སྔ་མོ་ང་རྒྱ་གར་ལ་སླེབས་འགྲོ་དུས་ང་ཚོ་བཙན་བྱོལ་བ་ཆགས་འགྲོ་དེ་ཨ་ནི་ནེ་རུ་ལ་བཀའ་མོལ་བྱུང་། ང་ཚོ་བོད་པ་བོད་པའི་སྐད་ཡོད་རེད། བོད་པའི་ཡི་གེ་ཡོད་རེད། བྱས་ཙང་ང་ཚོ་བོད་ཡིག་བོད་པའི་བསླབ་བོད་པའི་གཞོན་སྐྱེས་ཚོ་ལ་ཡ་བོད་ཡིག་སློབ་སྦྱོང་བྱེད་ཡ་དགོས་ཀྱི་འདུག་འདུག་ཟེར་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་པ་རེད། བྱས་ནས་ད་ག་ད་བོད་པའི་སློབ་གྲྭ་ཐོན་བསྡད་པ་ད་ག་ད་ང་ཚོ་བོད་པ་མང་ཆེ་ཞིག་ད་རྒན་པ་མང་ཆེ་ཞིག་ང་ཚོ་བོད་པའི་བོད་གཞུང་སློབ་གྲྭ་ནས་ཡར་ཐོན་བསྡད་པ། ཆ་དེ་འདྲ་ཡིན་དུས་ང་ཚོ་ད་གཙོ་ཆེ་ཤོས་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ད་བདག་པོ་རྒྱག་ཡ། དེ་ལ་ཡང་སོ་སོའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་ཨེ་ནི་བོད་སྐད་དང་བོད་ཡིག་བདག་པོ་རྒྱག་ཡ། ང་ཚོ་འདུག་སེ་བསྡད་པ་རེད། ད་དེ་རིང་དེ་ཆོས་གྲོགས་རྣམ་པ་ཚོས་དབུ་མཛད་པའི་ད་གང་ལྟར་གྲོགས་པོ་རྣམ་པ་ལྷན་རྒྱས་ལོག་ལ་ཨེ་ནི་ད་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་ཅིག་སེམས་ཀྱི་ཞི་བདེ་འདུག་བྱ་ཡ་ཡོད་བསྡད་པ་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨོ་དེ་ཞུ་སྙིང་འདོད་བྱུང་། ཨེ་ད་དེ་མཛད་སྒོ་ཚུགས་ཤོག་ ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149། རབ་བྱུང་17། རབ་གནས་ཆུ་སྟག་བོད་ཟླ་3པའི་བོད་ཚེས་27དང་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་པ་27རེས་གཟའ་པ་སངས་བཅས་གཟའ་སྐར་འཕྲོད་སྦྱོར་ཤིན་ཏུ་རྒྱས་པའི་ཉིན་མོ་འདིར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷར་བཅས་སྲིད་ཞིའི་གཙུག་རྒྱན། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་ཁ་བ་གངས་ཅན་གྱི་ལྷ་རྒྱལ། འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་པ། བོད་མིའི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཐམས་ཅད་མཁྱེན་པ། རྒྱལ་མཆོག་སྐུ་ཕྲེང་14པ་གུས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དབུ་བཞུགས་ཐོག་པོད་223ཅན་གྱི་བདག་ཉིད་ཅན་སྨོན་ལམ་ཚིག་མཛོད་ཆེན་མོ་དང་སྨོན་ལམ་ཚིག་མཛོད་ཆེན་མོའི་དྲ་རྒྱ་བཅས་དབུ་འབྱེད་གནང་རྒྱུའི་མཛད་སྒོ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་མཛད་སྒོའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་། དཔལ་ས་སྐྱ་གོང་མ་ཁྲི་འཛིན་42པ་དང་43རྣམ་གཉིས། ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྨོན་ལམ་ཚིག་མཛོད་ཆེན་མོ་པོད་223གྱི་བདག་ཉིད་ཅན་གྱི་དཔེ་དེབ་དང་དྲ་རྒྱའི་ཚིག་མཛོད་དབུ་འབྱེད་དང་ནང་བཞིན་མཆོད་མེ་ཞལ་འབྱེད་བཀའ་དྲིན་བསྐྱངས་ཟིན་པ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་བླང་དོར་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་གནང་རོགས་ཞུ་གི་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གོང་མ་ཁྲི་འཛིན་42པ་དང་43པ། ཞྭ་དཀར་བསྟན་པའི་མངའ་བདག་དཔལ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་མཆོག་གིས་དབུས། རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ་དང་། བོད་དོན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་མགྲོན་རྣམ་པ། གསར་འགོད་པ་རྣམ་པ། སྨོན་ལམ་ཚིག་མཛོད་ཆེན་མོའི་རྩོམ་སྒྲིག་པ་རྣམ་པ་བཅས། འབྲེལ་ཡོད་ཡོངས་གདན་འཛོམས་པའི་སྤྱན་སྔར། གུས་པས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་། འབྲེལ་ཡོད་རྩོམ་སྒྲིག་པ་200ལྷག་གི་ཚབ་ཞུས་ཏེ་ལག་སོར་ཐལ་མོ་སྦྱར་ནས་གུས་འདུད་བླ་མེད་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཨ་ལེ་ལགས། དེ་རིང་སྐལ་བཟང་གི་ཉིན་མོ་འདི་ནི་བཙན་བྱོལ་བོད་མི་རྣམས་ཀྱི་ལས་གཞི་གལ་ཆེན་ཞིག་གྲུབ་པའི་དུས་ཚིགས་ཤིག་ཡིན། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་རྗེ་དང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་ཡུལ་དུ་བོད་ཀྱི་ཆོས་སྲིད་ཀྱི་རྩ་བ་བརྟན་པོར་ཚུགས་ཤིང་སྲིད་འབྱོར་རིག་གསུམ་གྱི་བྱ་གཞག་མཐའ་དག་ལ་གྲུབ་འབྲས་གཡུར་དུ་ཟ་བ་གྲངས་ལས་འདས་པ་ཐོབ་ཡོད་པའི་ཆ་ཤས་སུ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་འདི་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་ཐུགས་རྗེའི་བྱིན་རླབས་ཀྱི་འོག་དགའ་ལྡན་ཕོ་བྲང་ཡིག་ཚང་གིས་བརྩེ་གཟིགས་རྒྱབ་གཉེར་གནང་བ་ལ་བརྟེན་ནས། ཕྱི་ལོ་2012ལོའི་ཟླ་བ་4པའི་ཚེས་20ཉིན་གསར་དུ་བཙུགས་ནས་ད་བར་མི་ལོ་ཧྲིལ་བོ་10འཁོར་ཡོད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་དམིགས་ཡུལ་ནི་བོད་ཀྱི་སྐད་ཡིག་གཙོ་བོར་གྱུར་པའི་ཆོས་དང་རིག་གཞུང་། དེང་དུས་ཀྱི་བརྡ་འཕྲིན་འཕྲུལ་ལས་དང་དུས་མཐུན་ཚད་ལྡན་ཞིག་ཡོང་ཐབས་བྱ་རྒྱུ་དེ་ཡིན་པས། ལོ་ངོ་འདི་དག་གི་ནང་བོད་ཀྱི་ཆོས་རིག་ལ་སྨན་པའི་སྨོན་ལམ་བོད་ཡིག་གིས་མཚོན་པའི་གློག་རྡུལ་མཉེན་ཆས་ཁག་37བཟོ་སྐྲུན་ཞུས་ཡོད། དེ་དག་ལས་རིགས་གཅིག་ནི་སྤྱི་ཚོགས་ཁྱོན་ཡོངས་ལ་རིན་མེད་དུ་འགྲེམས་སྤེལ་ཞུས་པ་དང་། རིགས་འགའ་སྡེ་ཚན་བྱེ་བྲག་པའི་ལས་དོན་ལ་བེད་སྤྱོད་གཏོང་མུས་ཡིན། གཞན་ཡང་། ཚོགས་སྡེ་འདྲ་མིན་ལ་གློག་འཕྲུལ་ལག་རྩལ་དང་འབྲེལ་བའི་ཟབ་སྦྱོང་། བརྡ་སྤྲོད་འཕྲུལ་ལས་ཀྱི་གལ་ཆེའི་རང་བཞིན་གྱི་ངོ་སྤྲོད་གང་ཡོང་ཞུས་ཡོད། ནུབ་ཕྱོགས་ཀྱི་གློག་ཀླད་སྡེ་ཚན་ཆེ་ཁག་གསུམ་ལ་འབྲེལ་མོལ་གྱིས། དེང་རབས་གློག་རྡུལ་འཕྲུལ་ལས་ནང་བོད་ཀྱི་སྐད་ཡིག་ཚད་ལྡན་ཡོང་ཐབས་ལ་འབད་པ་བྱས་དང་བྱེད་བཞིན་ཡོད། དེ་བཞིན་བོད་ཀྱི་རིག་གཞུང་དང་དེང་དུས་ཀྱི་ནུབ་ཕྱོགས་ཚིག་མཛོད་རིག་པའི་གཞུང་ལུགས་དང་དཔེ་མཛོད་རིག་པའི་གཞུང་ལུགས་རྣམས་གཞི་གཅིག་ཏུ་སྤུངས་ཏེ། ལོ་མང་རིང་ཞིབ་འཇུག་གིས་ལག་ལེན་དངོས་ཐོག་ནས་གཏན་འབེབས་ཀྱིས་བོད་ཀྱི་སྤྱི་ཚོགས་ནང་ཚིག་མཛོད་རིག་པ་དང་དཔེ་མཛོད་རིག་པའི་གཞུང་ལུགས་གཉིས་གསར་གཏོད་ཞུས་ཡོད། ཐོན་རིམ་དང་པོ་སྤྱི་ཚོགས་ནང་འགྲེམས་སྤེལ་ཞུས་ཡོད། བོད་ཀྱི་མཁས་པས་མཛད་པའི་རྒྱ་གཞུང་གི་འགྲེལ་བ་ཅི་ཡོད་ཀྱིས་ཞིབ་འཇུག་བྱས་ཏེ་དཀར་ཆག་ཕོན་ཆེན་པོ་གཉིས་གསར་བཟོ་བྱས་ཡོད་པ། བོད་རིག་པ་ཞིབ་འཇུག་དུས་དེབ་ཀྱིས་མཚོན་པའི་བཀའ་བབས་དཔྱད་རྩོམ་དང་རྩོམ་ཡིག་གང་མང་འགྲེམས་སྤེལ་ཞུས་ཡོད་པ་བཅས་ནི་ཞལ་གཞུང་དུ་ཞུས་པ་ལགས། སྐབས་སུ་བབ་པ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་གནང་བའི་སྨོན་ལམ་ཚིག་མཛོད་ཆེན་པོ་འདིའི་བྱུང་རབས་མདོར་བསྡུས་ཤིག་སྙན་སེང་ཞུས་ན། སྤྱིར་དེང་དུས་ཀྱི་གློག་རྡུལ་འཕྲུལ་ལས་ནང་བོད་ཀྱི་སྐད་ཡིག་རིག་གནས་ ཚད་ལྡན་ཆ་ཚང་ཞིག་ཡོང་བར་ཐོག་མར་ཚིག་མཛོད་ཆ་ཚང་བ་དང་ཚད་དང་ལྡན་པ་ཞིག་གལ་ཆེ་བར་བརྟེན། ༸གོང་ས་རྒྱལ་བའི་དབང་པོ་གང་ཉིད་ཀྱི་ཐུགས་བརྩེ་བ་ཆེན་པོའི་ལམ་སྟོན་དང་། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཏཱ་ལའི་བླ་མའི་དགེ་རྩ་ནས་རོགས་མགོན་སྐྱབས་འཇུག་གནང་བར་བརྟེན། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཚིག་མཛོད་ཆེན་པོ་འདི་ཉིད་རྩོམ་སྒྲིག་གི་གཙོ་འགན་ཁུར་ཏེ་རེ་སྐུལ་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་ཆེན་མོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གཙོས་ཚིག་མཛོད་ཆེན་པོའི་རྒྱལ་སྤྱིའི་སློབ་སྟོན་ལྷན་ཚོགས་བཙུགས་པ་དང་། བསྟན་བདག་བླ་ཆེན་རྣམ་པའི་རྒྱབ་སྐྱོར་ལམ་སྟོན་འོག་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་སོ་སོའི་རང་ཁོངས་ནས་མཐུན་རྐྱེན་ཆ་ཚང་སྦྱར་ཏེ་རྩོམ་སྒྲིག་ཚོགས་ཆུང་ཁག་35བཙུགས་པ་དང་། གཞན་ཡང་སྤྱི་ཚོགས་སྡེ་ཚན་ཁག་འགའ་དང་མི་སྒེར་རེ་ཟུང་ཞིག་ནས་ཀྱང་མཐུན་འགྱུར་གནང་བ་སོགས། མདོར་ན་དེ་དག་ཀུན་གྱིས་ཕྱར་གྲུ་མཉམ་འདེགས་བྱས་ཏེ་ལོ་ངོ་9ལྷག་རིང་རྩོམ་སྒྲིག་པ་200ལྷག་གིས་མཉམ་འབྲེལ་གྱིས་ལས་དཀའ་ལས་བརྒྱབ་པའི་འབྲས་བུར། ཚིག་མཛོད་ཆེན་པོ་དེ་ལེགས་གྲུབ་བྱུང་བ་ཡིན། དེ་ལྟ་བུའི་ཚིག་མཛོད་ཆེན་པོ་འདི་ཉིད་དུས་རབས་དང་མཐུན་པའི་གློག་རྡུལ་འཕྲུལ་ལས་ཀྱི་རིགས་འདྲ་མིན་ནང་བཀོལ་སྤྱོད་སྟབས་བདེ་ཡོང་ཆེད་གློག་རྡུལ་མཉེན་ཆས་མ་ལག་དང་བཅས་པ་གསར་བཟོ་བྱས་ཏེ་ལོ་གསུམ་རེའི་མཚམས་བསྐྱར་ཞིབ་དང་ཡར་རྒྱས་སྤྱི་ཚོགས་ཁྲོད་འགྲེམས་སྤེལ་ཞུས་ཡོད་ལ། སྨོན་ལམ་ཚིག་མཛོད་ཆེན་པོ་ཐོན་རིམ་གཉིས་པ་ཀུ་ཤུའི་iOSམ་ལག་གཅིག་པུར་ཕབ་ལེན་བྱེད་གྲངས་ས་ཡ་7ལྷག་བྱུང་ཡོད། ཚིག་མཛོད་ཆེན་པོ་འདིའི་ལས་གཞི་འདི་ཉིད་དད་ལྡན་ཚད་ལྡན་དང་ནུས་ལྡན་ཞིག་ཡོང་སླད། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཁག་སོ་སོར་བོད་ཕྱི་ནང་གི་མཁས་དབང་རྣམ་པ་དང་རྒན་ཡོལ་བསམ་ཤེས་ཅན་གང་མང་དང་ལྷན་གོ་བསྡུར་རིམ་པར་བྱས་ཡོད། དེ་བཞིན་ཤར་ནུབ་ཀྱི་གཙུག་ལག་སློབ་ཆེན་ཁག་13ཙམ་ལ་ངོ་སྤྲོད་དང་བགྲོ་གླེང་བྱས་ནས་དགོངས་འཆར་བསྡུ་ལེན་གྱི་འབད་པ་བྱས་ཡོད། ད་ལྟའི་ཆར་སྨོན་ལམ་ཚིག་མཛོད་ཆེན་པོ་ཚར་གཅིག་ལ་པོད་223ཡོད་པ་དང་། ཤོག་ངོས་10,033,870། ཚེག་བར་ས་ཡ་64,603,121ཡོད། འདི་ནི་དེང་དུས་འཛམ་གླིང་གི་ནང་དེབ་གྲངས་མང་ཤོས་ཀྱི་ཚིག་མཛོད་ཆེ་ཤོས་ཤིག་ཡིན་ཞེས་སྤོབས་པ་ཆེན་པོའི་སྒོ་ནས་ཤོད་ཐུབ། ལོ་ཤས་ནས་དྲ་རྒྱའི་མགྱོགས་ཚད་དང་བེད་སྤྱོད་ཀྱི་ནུས་པ་ཉིན་རེ་བཞིན་འཕེལ་རྒྱས་འགྲོ་བཞིན་པ་དང་བསྟུན། སྨོན་ལམ་ཚིག་མཛོད་ཆེན་པོའི་དྲ་རྒྱ་www.moanlamdic.comགསར་བཟོ་བྱས་ཏེ་དེ་རིང་ནས་དྲ་ལམ་དུ་ཤར་གཏོང་ཞུས་ཡོད། འདི་ལྟ་བུའི་ཚིག་མཛོད་ཅིག་གསར་སྐྲུན་ཐུབ་པ་འདིས་བོད་གངས་ཅན་ལྗོངས་ལ་ཆོས་དང་རིག་གཞུང་རྒྱ་ཆེ་ལ་གཏིང་ཟབ་པ་ག་འདྲ་ཅིག་ཡོད་མེད་མཚོན་ཐུབ་པ་མ་ཟད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་མི་རྣམས་ཀྱིས་དཀའ་སྤྱད་འབད་འབུངས་བྱས་ཏེ་བོད་ཀྱི་སྐད་དང་ཡི་གེ། ཆོས་དང་རིག་གནས། མི་ཉམས་རྒྱུན་འཛིན་དང་དུས་བསྟུན་ཡར་རྒྱས་ཀྱི་བྱ་གཞག་རླབས་ཆེན་བསྒྲུབས་དང་སྒྲུབ་བཞིན་པའི་ལོ་རྒྱུས་རང་བཞིན་གྱི་སྟོན་ཉམས་མཚོན་ཐུབ། འདི་ནི་བཙན་བྱོལ་བོད་མི་རྣམས་ཀྱི་མཉམ་འབྲེལ་གྱི་ནུས་པ་དང་སྤྱི་ཚོགས་ལ་བཞག་པའི་བྱ་གཞག་གལ་ཆེན་ཁག་གི་དཔེ་མཚོན་ཡང་ཆགས་ཡོད། དེང་སྐབས་བོད་ནང་དུ་བོད་ཀྱི་སྐད་དང་ཡི་གེའི་གནས་བབ་ཁོར་ཡུག་བསམ་བཞིན་དུ་རྒྱ་ཇེ་ཆུང་དང་སྐུ་ཇེ་དོག་ལ་གཏོང་བཞིན་པ་དང་། ཆོས་དང་རིག་གཞུང་ཆེད་དུ་ཉམས་དམས་སུ་གཏོང་བཞིན་པའི་ཡིད་སྐྱོ་བའི་གནས་སྟངས་འོག་རྒྱ་གར་སྐྱབས་བཅོལ་ལུང་པའི་ནང་དུ་ང་ཚོ་ཚང་མས་ཐུན་མོང་གི་ཐོག་རང་གི་སྐད་ཡིག་དང་ཆོས་རིག་རྒྱུན་འཛིན་གོང་འཕེལ་གཏོང་བའི་ལོ་རྒྱུས་རང་བཞིན་ཅན་གྱི་ལས་གཞི་དེ་ལེགས་གྲུབ་བྱ་བར་ཕྱི་ནང་ཀུན་གྱིས་གདེང་འཇོག་དང་ཡི་རངས་བྱེད་ངེས་པས། ལས་གཞི་འདིའི་ཐོག་མཐའ་བར་གསུམ་དུ་ལམ་སྟོན་དང་དགོངས་འཆར་གནང་མཁན། རོགས་རམ་དང་རྒྱབ་སྐྱོར་གནང་མཁན་སྤྱི་དང་། ལྷག་པར་ཕྱག་ལས་དངོས་སུ་གནང་མཁན་རྩོམ་སྒྲིག་པ་ཡོངས་ལ་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། ཚིག་མཛོད་ཀྱི་ལས་གཞི་འདི་ནི་ད་དུང་མཇུག་ཆ་ཚང་བ་ཞིག་འགྲུབ་པ་མ་ཡིན་པར། འཇིག་རྟེན་འགྱུར་ལྡོག་དང་འཕེལ་རྒྱས་ཀྱི་རླབས་རྒྱུན་ཁྲོད། བྱ་དངོས་གསར་བ་ཇེ་བྱུང་དེ་ཙམ་དུ་མིང་དང་ཐ་སྙད་གསར་བ་འབྱུང་བཞིན་ཡོད་པས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་མུ་མཐུད་དུ་གཙོ་འགན་འཁུར་ཏེ། མ་མཐར་ཡང་འབྱུང་འགྱུར་ལོ་ངོ་10ལྷག་རིང་ཐ་སྙད་གསར་སྣོན་དང་ཆད་པ་ཁ་གསབ། ནོར་བ་བསྐྱར་བཅོས་བྱས་ཏེ། འཐུས་སྒོ་ཇེ་ཚང་དང་སྤུས་ཀ་ཇེ་ལེགས་སུ་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡོད། དེར་བརྟེན་མུ་མཐུད་ནས་རོགས་རམ་དང་རྒྱབ་སྐྱོར་གནང་བའི་རེ་བ་དང་འབོད་སྐུལ་ཞུ་བཞིན་ཡོད། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་གང་གིས་ཐུགས་བརྩེ་བ་ཆེན་པོས་ལུགས་གཉིས་བླང་དོར་གྱི་སྐལ་བཟང་སྤྱི་བོར་སྨིན་པའི་བཀའ་དྲིན་གྱི་ཕུང་པོ་བསྐལ་པའི་མཐར་ཡང་གཞལ་ཐབས་བྲལ་ཡང་། འདིར་མེ་ཏོག་ཆུང་ཡང་མཆོད་རྫས་ཀྱི་དཔེ་ལྟར། བོད་ཀྱི་ཆོས་རིག་དང་འབྲེལ་བའི་སྨོན་ལམ་ཚིག་མཛོད་ཆེན་པོ་པོད་223གྱི་བདག་ཉིད་ཅན་འདི་ཉིད་མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་པའི་མཎྜལ་གྱི་དོད་དུ་འབུལ་ལམ་ཞུ་བ་ལགས་ན། དེ་དེ་བཞིན་དུ་དགྱེས་བཞེས་ཡོང་བ་ཞུ་ཞུ། དེ་བཞིན་དཔལ་ལྡན་བོད་མིའི་སྒྲིག་འཛུགས་ལ་ཚིག་མཛོད་ཚར་གཅིག་པར་ཕུད་དུ་ཕུལ་བ་ལགས་ན། འབུལ་ལམ་ཞུ་བ་ལགས་ན། དེ་དེ་བཞིན་དུ་བཞེས་གནང་ཡོང་བ་ཞུ། མཐའ་སྡོམ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་འགྲོ་བ་སྤྱི་དང་ལྷག་པར་བོད་ཁ་བ་རི་བ་རྣམས་ཀྱི་མི་བཟོད་པའི་དཀའ་སྡུག་ལས་ཐར་ཆེད་སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན་པར་བཞུགས་གནང་ཡོང་བ་དང་། བསྟན་བདག་བླ་ཆེན་རྣམ་པའི་དབུས་ བསྟན་འཛིན་གྱི་སྐྱེས་བུ་ས་ཕྱོགས་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་མཛད་པ་འཕྲིན་ལས་རྒྱས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་སྲིད་འབྱོར་རིག་གསུམ་གྱི་ཐུགས་འགན་བཞེས་མཁན་ཡོངས་ཀྱི་ལས་དོན་འགྲུབ་པ་དང་། བོད་གཞིས་བྱེས་མཉམ་འཛོམས་ཀྱི་དཀར་གཙང་གི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་བཅས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་17ཉིན། ཐུགས་རྗེ་ཆེ། དེ་ནས་དུས་ཚིགས་དང་སྟབས་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོང་བའི་གསོལ་འདེབས་ཞུ་གི་ཡིན། བོད་ཀྱི་ཡང་ད་རོབ་བཀའ་མོལ་བྱུང་ཚར་རེད། ང་ཚོ་བོད་མི་རིགས་རྒྱ་དཀར་ནག་གཉིས་ཀྱི་དཀྱིལ་དེ་ཡོད་རེད་པ་ད། བྱས་ཙང་ང་ཚོ་བོད་པ་ཚོས་སོ་སོ་རང་གི་སྐད་ཡིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་སོ་སོའི་བོད་ཡིག་བཟོས་བྱས་རང་མགོ་ཐོན་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཁྱེད་རང་ཚོ་ཡི་གེ་འདུག་ག་ཟེར། ད་བསྒྱུར་ཡག་མ་གཏོགས་ཨེ་ནི་ཡི་གེ་གསར་པ་བཟོ་དགོས་ཀྱི་མི་འདུག་ག་ཟེར། ད་བསྒྱུར་ཡག་འགོ་ཚུགས་པ་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300ད་ང་ཚོ་བོད་ཡིག་ནང་ལ་ཡ་ཚུར་བསྒྱུར་བཞག་པ་རེད། བྱས་ཙང་ད་འདུག་བྱས་ནས་ང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་རྒྱ་གར་མཁས་པའི་གཞུང་གཅིག་གཙོ་བྱས་དེ་ཡིན་ཚང་མ་ལོ་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་ཅིག་གིས། ངས་ང་ཚོ་རྒྱ་གར་ངོ་ཤེས་པ་དེ་འདྲ་ལ་རྩེད་མོ་རྩེ་བྱས་བཤད་ཀྱི་ཡོད། སྔ་མོ་ཁྱེད་རང་ཚོ་ང་ཚོའི་དགེ་རྒན་རེད། ད་དེང་སང་ང་ཚོ་ཁྱེད་རང་ཚོའི་དགེ་རྒན་ཆགས་བསྡད་ཡོད་རེད། དེ་ཡིན་པའི་བཟོ་ཞིག་ད་ང་ཚོས་རྒྱ་གར་གྱི་རིག་གཞུང་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དང་དེ་ཚོའི་གྲས་དེ་ང་ཚོས་དཔེ་བདག་པོ་བརྒྱབ་ནས། དཔེར་ན་ང་ཆ་བཞག་ན། ཐོག་མར་རིགས་ལམ་ཆུང་ངུ། རིགས་ལམ་འབྲིང་། རིགས་ལམ་ཆེན་མོ། དེ་ནས་ཨེ་ནི་བློ་རིག་རྟགས་རིགས་དེ་བལྟས་ནས། བློ་རིག་བལྟས་ཡོང་དུས་བློ་ཡི་རྣམ་གཞག་དེ་ཡི་དེ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་ག། སེམས་སེམས་བྱུང་གི་ཁྱད་པར་ཕྱེ། ཨེ་ནི་སེམས་བྱུང་51དེ་ཡི་དེ་མར་ཅིག་བཤད་ཡོང་དུས་ཙ་ནས་ཧ་ལས་པའི་ཞིབ་ཚགས་པོ་རེད་ཤག། ས་དེ་འདྲ་ཡིན་དུས་ཨེ་ནི་བོད་ཀྱི་ཤེས་ཡོན་གྱི་ད་ཆོས་སྐད་ཆ་གང་མི་འདྲ། བོད་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་གྱི་ཨེ་ནི་ཤེས་ཡོན་འདི་ང་ཚོ་བོད་པ་འཛམ་བུ་གླིང་སྒང་ལ་ཡག་ཤོས་དེ་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་དུ་བ་Quantum Physics་ལབ་དུས་ཅིག་ཡ་མཚན་པོ་རུ་ཅིག་དང་ཅིག་རྩ་ཆེན་པོ་རུ་བརྩི་གི་འདུག་བ། ང་ཚོ་དེ་བོད་ཡིག་ནང་ལ་སྔ་མོ་ནས་ཁོ་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་འདྲ་བཤད་ཡོང་དུས་ཙ་ནས་དེ་ཡི་དེ་ལྷག་ཏུ་བཅས་པ་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་རིག་གཞུང་འདི་ད་ཆོས་སྐད་ཆ་གང་མ་རེད། སྐྱེ་བ་ཕྱི་མ་དང་དེ་འདྲའི་སྐད་ཆ་གང་མ་རེད། ཚེ་ད་ག་རང་ལ་སེམས་ལ་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཡོང་བའི་ཁ་ཐུག་ལ་དེ་བ་སེམས་ཏོག་ཙམ་ཞི་འཇམ་ཡོང་ཡ། ཨེ་ནི་སྤྱི་སེམས། སྤྱི་སྨན་གྱི་བསམ་བློ། སེམས་ཅན་ཐམས་ཅད་གཉེན་དུ་བལྟས་ནས་ཨེ་ནི་བསམ་བློ་བཏང་ཡོང་དུས་ཙ་ནས་ཁོ་གང་ལྟར་འཛམ་བུ་གླིང་གི་མི་དུང་ཕྱུར་70ལ་ཡ་གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་བརྩེ་བ་ཅིག་བསླབ་ཡོང་གི་འདུག་བ། དེ་དངོས་གནས་དྲང་གནས་ང་ཚོ་བོད་པ་ཚོས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་ཡག་པོ་རེད་ཤག། སེམས་ཁམས་རིག་པ་དེ་གྱིས་དེ་ཁོ་སོ་སོ་སྒེར་གྱི་སེམས་བོད་ཀྱི་ཞི་བདེ་ཡོང་ཡག་གི་དོན་དག་ལ་ཡ་གཞན་ལ་བརྩེ་བ་བྱེད་དགོས་ཡ། ང་རང་ཚོ་ད་དེ་རིང་ཁ་སང་དཔེར་ན་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ས་ཆ་ག་ས་ག་ལ་བཤད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་བ་ལ་ཡ་སྔོན་ལ་སོ་སོ་རང་གི་སེམས་ལ་ཡ་ཞི་བདེ་ཡག་པོ་ཞིག་བྱས། དེ་ནས་ཨེ་ནི་སོ་སོ་སྡོད་སའི་ཁྱིམ་ཚང་། དེ་ནས་ཨེ་ནི་སོ་སོའི་ས་ཁུལ། དེ་ནས་ཕར་བྱས་ནས་ད་དེ་རིང་ཁ་སང་འཛམ་གླིང་ཤར་ནུབ་ཀྱི་འབྲེལ་བ། འཛམ་གླིང་ལྷོ་བྱང་གི་འབྲེལ་བ་ཞེ་དྲག་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ཨ་ནི་ང་ཚོ་བོད་པའི་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་ཀྱི་རིག་གཞུང་འདི་གི་ཞབས་འདེགས་ཏན་ཏན་སྒྲུབ་ཐུབ་ཡ་རེད་ཤག། ཨ་ནི་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་ཅིག་ཕ་གིའི་སྐྱོན་ལ་བརྟེན་ནས། ད་ལྟ་དེ་ཕར་མེད་པ་བཟོ་ཡག་དང་ ཐ་ན་བོད་ཡིག་བསླབ་ཡག་ལ་ཅིག་དམ་དྲག་རུ་བྱེད་བསྡད་ཡག་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་དངོས་གནས་བྱས་ན་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་ཡོང་ཡག་དང་སྤྱི་ཚོགས་བག་ཕེབས་ཞི་བདེ་ཡོང་ཡག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཕན་ཐོགས་ཞེ་པོ་ཅིག་ཡོང་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། ད་རྒྱ་རིགས་གྲོགས་པོ་ཚོ་ལ་ང་དེ་ལབ་སྙིང་འདོད་སོང་། ཞེས། ང་ཚང་མ་ལོག་ཁ་ནས་ཞི་བདེ་དེ་ཞི་བདེ་ཟེར་བསྡད་ཀྱི་ཡོད་རེད། ཞི་བདེ་སེམས་ཀྱི་ནང་ནས་ཡ་ཞི་བདེ་ཡར་བཟོས་བྱས། ཨེ་ནི་སོ་སོའི་ས་ཁུལ་དེ་ནས་ཕར་ཕྱིན་ནས་འཛམ་བུ་གླིང་སྤྱི་དེ་ད་ཞི་བདེ་འདུག་ཟེར་ནས་ད་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་འཛམ་གླིང་ཞི་བདེ་ཟེར་ཡ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་ཅིག་གིས་བསམ་བློ་བཏང་དགོས་བྱུང་ན་ང་ཚོ་བོད་པའི་རིག་གཞུང་འདི་ཞེ་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་རེད་ཤག་དེ་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་ནས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་ཨེ་ནི་གསུང་དེ་ཚོ་གྲས་དེ་ཨེ་ནི་སངས་རྒྱས་ཀྱི་བཀའ་རེད་ཟེར་ནས་བརྩི་དགོས་མ་རེད། ངས་ལབ་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ཨེ་ནི་བླང་དོར་བྱེད་དགོས་རེད། དཔེ་གུ་ཡངས་པོ་རེད་ད། ང་ཚོ་ཅིག་གཞུང་ཆེན་མོ་དེ་མར་བལྟས་ཡོང་དུས་ཙ་ནས་ཨེ་ནི་ཅིག་ཕྱོགས་གླང་དང་ཆོས་གྲགས་ཟེར་དེ་ཚོ་གྲས་ཀྱིས་གཞུང་མར་བཤད་ཡོང་དུས་ཙ་ནས་རྒྱ་གར་གྱི་མཁས་པ་མང་པོ་ཕྱོགས་སྔ་ལ་ཡར་བླངས་ནས་ཨེ་ནི་དཔྱད་པ་བྱེད་ཡག་ཞེ་པོ་ཞིག་འདུག་ག་ཧ་ལས་པ་རེད་ཤག་ཟེར། ད་དེ་རིང་ཁ་སང་རྒྱ་མི་ད་བསམ་བློ་སྦུག་སུ་དོག་པོ། ད་རྒྱ་མི་སྤྱི་ཡོངས་དུ་མ་རེད། ད་འགོ་ཁྲིད་དེ་གྱད་དེ་གཅིག་གི་གུང་ཁྲན་ཏང་གི་སློབ་གསོ་རུ་བཏང་། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ལབ་ན་དཔེ་རྗེས་ལུས་ཞེ་པོ་ཅིག་རེད་ཟེར་ནས་ལབ་བསྡད་དེ་གི་ད་གནས་ཚུལ་ཡག་པོ་ཞིག་མ་ཤེས་པ་བྱས་བྱས་དུས་ད་དེ་རིང་ང་ཚོ་དེ་ཚོགས་བསྡད་ཡག་བཟོ་འདྲ། ཨེ་ནི་ང་ཚོའི་ཚིག་མཛོད་དེ་ཚོ་བྱས་ཏེ་རྒྱ་ཡིག་ནང་ལ་བསྒྱུར་ཡག་དེ་གལ་ཆེན་པོ་རེད་ཤག་བྱས་ནས་རྒྱ་ནག་ནང་ལ་སྔོན་ལ་རྒྱ་ནག་སྐམ་ས་ཆེན་པོ་ལ་ཐད་ཀར་བཏང་མ་ཐུབ་ནས་ཐའེ་ཝན་ལ་སྔོན་ལ་གཏོང་ཡག་དང་ཧོང་ཀོང་ལ་གཏོང་ཡག་དེ་འདྲས་ཀྱི་ང་ཚོ་འབད་རྩོལ་བྱས་ནས་རྒྱ་མི་གུང་ཁྲན་གྱིས་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་དུག་རེད་ཟེར་ནས་བཤད་བསྡད་ཡག་དེ་ད་ངོ་ཐོག་གི་ཆོས་དེ་ག་འདྲ་ཞིག་འདུག་ག་རིག་གཞུང་ག་འདྲ་ཞིག་འདུག་ག་དེ་བསྟན་ཐུབ་པ་ཅིག་དང་། ཨ་ནི་རིམ་པས་རིམ་པས་ཀྱི་རྒྱ་རིགས་སྤུན་ཟླ་ཚོས་བོད་སྐད་ཤེས་ཐུབ་པ་ཅིག་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ང་ཚོ་བོད་དུ་ཆོས་དང་རིག་གཞུང་འདི་ཨ་ནི་ང་ཚོ་མཐའ་གཅིག་ཏུ་བོད་རང་བཙན་རྩོད་ཀྱི་ཡོད་མ་རེད། དེའི་བསམ་བློ་རྒྱ་ཆེ་ས་ནས་བཏང་ནས་བོད་མི་ས་ཡ་དྲུག་རེད། རྒྱ་མི་ད་ཧ་ཅང་མང་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་དུ་ཆོས་དང་རིག་གཞུང་དེ་ཡིན་ཏེ་རང་སྐྱོང་གི་མིང་གི་ཐོག་ནས་བདག་པོ་ཡག་པོ་རྒྱབ་ཐུབ་པ་ཅིག་དང་། དེའི་ཐོག་ནས་རྒྱ་ནག་ནང་ལ་མར་ག་ཚོད་ཐུབ་ཐུབ་ཀྱི་བར་ཁྱབ་སྤེལ་བཏང་ཐུབ་པ་ཞིག་བྱུང་ན། ཨེ་ནི་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་ད་རྒྱལ་ཁབ་ཀྱི་ནང་ལོགས་ལ་ང་ཚོས་བྱམས་པ་དང་བརྩེ་བ་ཟེར་ཡ་དེ་གི་ཤུགས་རྐྱེན་ཏན་ཏན་བཏང་ཐུབ་ཡ་ཅིག་རེད་ཤག་ཨེ་ནི་ཚང་མས་སེམས་ཤུགས་སྐྱེད་ཅིག་གནང་ཤོག་ཨ། ཨེ་ནི་ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ། ང་ཚོ་དང་པོའི་ང་ཚོའི་བསམ་བློ་དེ་རྒྱ་གར་ནས་ཡོང་བསྡད་པ་རེད། ད་བར་སྐབས་དེ་ཉམས་བསྡད་ཡོད་རེད། བྱས་ཙང་ད་འདི་རྒྱ་གར་དང་ནུབ་ཕྱོགས་ཀྱི་ཤེས་ཡོན་བྱས་ནས་དེང་དུས་ཀྱི་ཤེས་ཡོན་ཨ་ནི་འཕྲུལ་ཆས་ཡག་པོ་ཡོད་པ་ཡིན་དུས། ད་རྒྱ་གར་ཚོས་སྔ་མོའི་རིག་གཞུང་འདི་དང་དེ་རིང་ཁ་སང་དངོས་པོ་ཡར་རྒྱས་གཉིས་པོ་འདི་ཟུང་དུ་འབྲེལ་ཡག་ཅིག་གི་བྱེད་ཐུབ་ཡག་ཞིག་འདུག་ས། ད་འདི་བྱེད་ཐུབ་ན་ཡག་པོ་འདུག་ས། ང་ད་ལྡི་ལི་ལ་མར་ད་འཕྲོད་བསྟེན་དང་དེ་གི་གནས་ཚུལ་རུ་ལྷིང་འཇགས་པོ་བྱུང་སོང་ན། ང་ལྡི་ལི་ལ་ཡ་ལྡི་ལི་ཡུ་ནི་ཝར་སི་ཊི་དེ་འདྲའི་དགེ་རྒན་ཚོ་ཐུག་བྱས། རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་ཡག་ཅིག་འདི་རྒྱ་གར་ཚོས་བྱེད་ཐུབ་ཀྱི་རེད། བྱས་ཙང་ང་དེ་གོ་བསྡུར་བྱེད་དགོས་བསམ་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་རིག་གཞུང་ཧ་ལས་པའི་ད་གང་ལྟར་གི་སེམས་ཁམས་རིག་པ་འདི་ད་གཙོ་བོ་རེད་ཤག་སེམས་ཁམས་རིག་པ་འདི་འདི་ང་ཚོ་ཆོས་སྐད་ཆ་མ་རེད་ད། སྐྱེ་བ་རྗེས་མའི་སྐད་ཆ་མ་རེད་ད། ཚེ་ད་ག་རང་ལ་སེམས་ལ་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡིན་མིན། སྤྱི་ཚོགས་ཞི་བདེ་ལྷིང་འཇགས་ག་འདྲ་བཟོ་དགོས་ཀྱི་ཡིན་མིན། འོ་དེ་ཡི་ཐོག་ལ་ དེ་ང་ཚོ་འཛམ་བུ་གླིང་སྤྱི་ལ་ཡང་འབྲེལ་བ་ཡོད་རེད། ཆོས་ལུགས་སྐད་ཆ་གང་ཡང་མ་རེད། དེ་ལ་དེ་འདྲ་ཡིན་དུས་ང་ཚོ་ད་དེ་རིང་དེ་ཡང་ད་སྨོན་ལམ་གྱི་ཚིག་མཛོད་ཅིག་ཡང་ད་ཁྱེད་རང་ཚོ་བཟོས་བཞག་པ་དེ་ཡིན་དུས་བཀའ་དྲིན་ཆེ་ཟེར་ཞུ་གི་ཡིན། ཞེ་དྲག་ཡག་པོ་རེད། ང་རང་ཚོ་བོད་རིགས་ནང་ཁུལ་ནས་ད་ཅིག་གི་ལས་འགུལ་རུ་བརྩམས་ནས་འདུག་བྱེད་བསྡད་དེ་ཨེ་ནི་རིམ་པས་ཀྱི་རྒྱ་ཡིག་ནང་ལ་ཡང་བསྒྱུར་ཐུབ་ཡ་ཅིག་གི་དེ་བསམ་བློ་ཞིག་བཏང་དགོས་ཀྱི་འདུག་བྱས་ནས་ད། རྒྱ་ཡིག་ནང་ལ་ཐའེ་ཝན་ནས་བསྒྱུར་གི་ཡོད་རེད། ག་ཐའེ་ཝན་ནས་རྒྱ་ཡིག་ནང་བསྒྱུར་ཡ་འགོ་བཙུགས་ཚར་རེད། ཨོ། ཐའེ་ཝན་ལ་ཡང་རྒྱ་ཡིག་ནང་ལ་བསྒྱུར་ཡ་འགོ་བཙུགས་ཚར་ཡིན་པ་རེད། ཞེ་དྲག་ཡག་པོ་འདུག་ད་ནི། ང་ཚོས་རྒྱ་མི་གུང་ཁྲན་གྱིས་བོད་རྗེས་ལུས་རེད། ཨེ་ནི་ཆོས་དང་རིག་གཞུང་ཟེར་དེ་དུག་རེད་ཟེར་ནས་ལབ་བསྡད་ཡ་དེ་འདྲས་དེ་ད་དཔེ་ག་སོ་རེད། ལོག་ཤེས་ཟེར་བ་རེད། དངོས་གནས་དྲང་གནས་ཀྱི་དཔེ་ཞེ་པོ་ཞིག་ད་འཁྲུལ་བྱས་བསྡད་ཡོད་རེད། ད་ལྟ་དངོས་ཡོད་གནས་ཚུལ་དེ་ང་ཚོ་དཔེ་ཆ་དེ་འདྲའི་ག་ཚོད་ཐུབ་ཐུབ་ཀྱི་རྒྱ་ཡིག་ནང་ལ་བསྒྱུར་ནས་སྔོན་ལ་ཨེ་ནི་ཐའེ་ཝན། དེ་ནས་ཨེ་ནི་ཤང་ཀང་ལ་ང་ཚོ་བཏང་ཐུབ་ཀྱི་རེད། ཨེ་ནི་རྒྱ་ནག་ད་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་རིམ་པས་རྒྱ་ནག་ནང་ལ་སྤེལ་ཐུབ་ཡ་ཅིག་གི། སྔོན་མ་ངས་ངོ་ཤེས་པའི་བོད་པའི་སློབ་ཕྲུག་ཅིག་གིས་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་བོད་དབང་བ་རེད། ད་རིམ་པས་ཀྱི་ང་ཚོས་ཆོས་དང་རིག་གཞུང་ཐོག་ནས་རྒྱ་ནག་དབང་ཡ་ཞིག་ཡོང་གི་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད། ད་དེ་བདེན་པར་གདའ། ས་དེ་འདྲ་ཡིན་དུས། གུང་ཁྲན་རིང་ལུགས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་ག་གེ་མི་འདུག་ག་ང་མའོ་ཙེ་ཏུང་ཞེ་དྲག་ནང་ཚགས་རེད། ངོ་ཤེས་ཞེ་དྲག་རེད། བྱས་ནས་ཨེ་ནི་མའོ་ཙེ་ཏུང་ང་བསླབ་བྱ་རྒྱག་ཡ་ལ་ཡ་ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་འདི་བཤད་བྱུང་། ཁོ་ག་གེ་ཤེས་ཀྱི་མ་རེད། ས་དེ་འདྲ་ཡིན་དུས་ད། རྒྱ་ནག་ལ་ད་མ་སྐྱིད་པ་བྱས། ཨེ་ནི་ང་རྒྱལ་ཕྲག་དོག་ཨེ་ནི་མཐོ་གནོན་འགྲན་སེམས་ད་ཞེ་པོ་ཅིག་འདུག་ག་ཞི་བདེ་མི་འདུག་ག་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་འདུག་དེ་ཡི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡ་ཅིག་དེ་ང་ཚོས་བཟོ་ཐུབ་ཀྱི་རེད། ས་ད་དེ་ནི། བྱས་ཙང་ད་རྒྱ་ཡིག་ནང་ལ་བསྒྱུར་ཡ་དེ་གལ་ཆེན་པོ་རེད་ཤག་འདི་ཞུ་སྙིང་འདོད་བྱུང་། ག་ད་ང་རང་ཚོ་བོད་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ནས་ང་རང་ཚོ་ལ་བོད་ཡིག་རང་མཚན་པ་ཡོད་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ལོ་མཁན་ཆེན་ཞི་བ་འཚོ་ཕེབས་དུས་ཁྱེད་རང་ཚོ་བོད་ཡིག་འདུག་ག་ད་བསྒྱུར་ཡག་མ་གཏོགས་ཡི་གེ་ལེགས་སྦྱར་བསླབ་དགོས་ཡ་མི་འདུག་པཱ་ལི་བསླབ་དགོས་ཡ་མི་འདུག་ད་བསྒྱུར་ཡག་དེ་བསམ་བློ་གཏོང་། སྔར་གྱི་དངོས་གནས་དྲང་གནས་གཟུར་གནས་པའི་མཁས་པ་དེ་ཚོ་གྲས་ཀྱིས་བོད་ཀྱི་ཡར་རྒྱས་རབ་ག་ཚོད་ཙམ་ཡོད་མེད་ཅིག་ངོས་ལེན་གནང་འདུག་ག་ད་ང་ཚོ་བར་ས་ལ་ང་རང་ཚོ་སོ་སོ་རང་གིས་ཡང་ཅིག་ཞེ་པོ་ཅིག་གི་ཚགས་ཚུད་པོ་ཅིག་བྱེད་མ་ཐུབ་པ་རེད། ད་ད་ཆ་ང་ཚོ་བཙན་བྱོལ་བ་ཆགས། དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ང་ཚོའི་གཉིད་ད་མ་སོང་ནས་ད་ཡང་སད་བྱས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས། ག་ད་ང་རང་ཚང་མ་ལོག་ད་སེམས་ཤུགས་སྐྱེད་ནས་ཧུར་ཐག་གནང་ཤོག་ཨ། ཨེ་ནི་ངས་དེ་ཅིག་གི་ཏཱ་ལའི་བླ་མའི་མིང་རུ་འཁྱེར་བྱས་འདུག་ད་མགོ་རུ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཨེ་ནི་ང་མི་གཅིག་ལག་གཅིག་རེད། ཨེ་ནི་ཁྱེད་རང་ཚོ་དེ་གི་ཕྱོགས་ག་ས་ག་ནས་ཤུགས་བརྒྱབ་ནས་ཨེ་ནི་འབད་རྩོལ་བྱེད་ཤོག་ཨ། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་བླང་དོར་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་དྲུང་ནས་རྩོམ་སྒྲིག་པ་རྣམ་པ་དང་ལྷན་དུ་དྲན་རྟེན་སྐུ་པར་སྒྲོན་རྒྱུ་ཡིན།